ག་ཡིན་ནའི་མེད་ནའི་ད་ཅིག་ཆོས་བྱེད་མཁན་གྱི་ད་རྟེན་བཟང་པོ་ཅིག་ལ་འགྲོ་ཐུབ་ཡ་ཅིག་ད་གལ་ཆེ་ཤོས་དེ་རེད། ད་ཚེ་འདི་རྐྱང་རྐྱང་ཁོ་དོན་དུ་གཉེར་གྱི་ཡིན་ན་སངས་རྒྱས་ཀྱི་ཆོས་གསུང་ས་གི་ཨ་ནི་གྲས་ནས་བུད་སོང་བ་རེད་གསུང་གི་འདུག་ཨ། ད་རྒན་རྣམ་པ་ཚོ་འདི་ན་གདན་ས་གྲྭ་ཚང་ཚང་མའི་དགེ་བཤེས་ཡོད་རེད། ད་མ་འོངས་པ་ལ་མཐུན་ལམ་བྱ་དེ་དཔེ་གལ་ཆེན་པོ་རེད། ད་མཐུན་ལམ་ག་འདྲས་བྱེད་དགོས་རེད་ཟེར་ན་གཅིག་གིས་གཅིག་གི་ཕར་ཚུར་ཆོས་འབྲེལ་བཞག་ཨ་ནི་གཅིག་གི་རྩ་ནས་གཅིག་གིས་ཆོས་ཞུ། གཅིག་གིས་གཅིག་གི་དད་པ་དག་སྣང་འཕེལ་བ་ཅིག་དཔེར་ན་སེ་ར་ཡིན་ན་འབྲས་སྤུངས་དང་དགའ་ལྡན་གྱི་དགེ་བཤེས་དེ་འདྲ་བསམ་གྱིས་མི་ཁྱབ་ཡོད་རེད། དེ་ཚོའི་ཐད་ནས་ད་གསུང་ཆོས་ར་ཞུས། དེ་ཚོ་དང་སེམས་ཐག་ཉེ་པོ་ཅིག་བྱས། དགའ་ལྡན་ཡིན་ན་འབྲས་སྤུངས་དང་སེ་ར་དང་འདི་ཚོ་ལ་ཨ་ནི་བླ་མ་བསྟེན། འབྲས་སྤུངས་ཡིན་ན་སེ་ར་འབྲས་སྤུངས་དང་བཀྲ་ཤིས་ལྷུན་པོ་དང་མཁས་པ་སུ་བ་བསྟེན། ཨ་ནི་མཁས་པ་མཁས་པ་འདུག་ཟེར་དེ་ནས་གཅིག་གིས་གཅིག་ལ་དཔེ་བླ་སློབ་ཆགས་བྱས། ཨ་ནི་གཅིག་གིས་གཅིག་གི་དཔེ་དད་པ་དག་སྣང་ཞེ་པོ་འདྲེན་ཡོང་དུས་དེའི་འོག་གི་ཨ་ནི་སློབ་མ་ཚོ་གང་ག་ཨ་ནི་གཅིག་གིས་གཅིག་གི་དད་པ་དག་སྣང་འདྲེན་བྱས། ཡོང་ཚུལ་བལྟས་རྗེས་ལ་དཔེ་དེ་ག་རེ་ཟེར་དགོས་རེད། ཁོ་དང་ང་ཟེར་གྱི་སྐད་ཆ་བཤད་མེད། ཁོ་ཚོའི་གྲྭ་ཚང་ང་ཚོའི་གྲྭ་ཚང་ཟེར་གྱི་སྐད་ཆ་དེ་བཤད་ས་ཁྱོན་ནས་མེད་མཁན་ཅིག་གང་ག་འགྲོ་ཟེར་ཅིག་ཐུགས་མཐུན་ཁྲིམས་གཙང་། གཅིག་གིས་གཅིག་གི་དད་པ་དག་སྣང་། ད་སོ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 འི་ཕན་ཚུན་མེད་ན་ཡོང་ཡ་ཡོད་མ་རེད། སེ་ར་ཡིན་ན་གསུང་ཆོས་རེ་ཞུས་པ་ཡིན་ན་སེ་རའི་བླ་མ་ཞིག་དང་དགེ་བཤེས་རྐྱང་རྐྱང་གཅིག་མ་གཏོགས་གཞན་པ་རེ་ཁྱོན་ནས་ཆོས་འབྲེལ་ཁྱོན་ནས་མ་བཞག་འབྲས་སྤུངས་ཡིན་ན་འབྲས་སྤུངས་རྐྱང་རྐྱང་གཅིག་དགའ་ལྡན་ཡིན་ན་དགའ་ལྡན་རྐྱང་རྐྱང་གཅིག་དེ་ན་སོ་སོ་སོ་བས་དེ་མ་གཏོགས་ཅིག་གཞན་ཁས་ལེན་དགོས་མ་རེད། ཨ་ནི་དེ་བར་དུ་སྟོང་པ་ཞིག་ལྷག་བྱས། དེ་བྱེད་དུས་ནི་གནོད་ཡ་གཅིག་པ་ལ་གནོད་ཡོང་གི་རེད་བ། དགེ་ལུགས་པ་གཅིག་ལ་གནོད་ཀྱི་ཡོད་རེད་བ། ད་གདན་ས་ཁག་དེ་གའི་དེ་ད་དཔེ་དགེ་རྒན་གཅིག་ནང་བཞིན་བྱས། ད་ད་ལྟ་བར་དུ་ནི་རྒྱལ་བ་དོན་གྱི་བདག་པོ་གིས་ད་གང་ག་རུག་རུག་བཟོས་བཞག་ཡོད་རེད་བ། རྒྱལ་བ་རིན་པོ་ཆེ་འབྲས་སྤུངས་ལ་གསུང་ཆོས་གནང་གི་འདུག་ཟེར་གང་ག་དེ་ལ་འགྲོ་ནས་གང་ག་འབྲས་སྤུངས་འཛོམས་བསྡད་ཀྱི་ཡོད་རེད། ད་སེ་ར་གནང་གི་འདུག་ཟེར་ན་གང་ག་སེ་ར་སླེབས་བསྡད་ཀྱི་ཡོད་རེད་བ། གང་ག་ཅིག་བླ་མ་གཅིག་གི་སྐུ་མདུན་ལ་རུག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 ་ལ་འགྲོ་ནས་གང་ག་འདུག་ཟེར་ད་བསྡད་བསྡད་ཡོད་རེད་བ། ད་མ་འོངས་པ་ལ་ག་འདྲས་ཆགས་ཀྱི་རེད། ད་ཡིན་ཙང་གཅིག་གིས་གཅིག་གིས་ད་ལྟ་ཞུ་བ་ནང་བཞིན་ཨ་ནི་ཆོས་འབྲེལ་བཞག་གི་བཞག་གི་བྱས། ཨ་ནི་ཆོས་འབྲེལ་བཞག་ན་དད་པ་འཕེལ་གྱི་འདུག་ཨ། དེ་གལ་ཆེན་པོ་ཞེ་པོ་རེད། ཨ་ནི་ང་མ་གཏོགས་མེད། ང་ཚོ་མ་གཏོགས་མེད་ཟེར་ན་སུ་ཡིན་ན་ང་ཚོ་མ་གཏོགས་མེད་རྐྱང་རྐྱང་ཟེར་གྱི་རེད་བ། ད་སེ་ར་ཡིན་ན་ང་ཚོ་མ་གཏོགས་མེད། ང་ཚོ་ལ་ཡོད། ཁོང་ཚོ་ང་ཚོ་དགོས་ཡ་གཞན་པ་དགོས་ཡ་ཡོད་པ་ང་ཚོ་ལ་ཡོད་རེད་ཟེར། དེ་འདྲས་རྐྱང་རྐྱང་ང་ཚོ་རྐྱང་རྐྱང་། ཨ་ནི་གཅིག་གིས་གཅིག་གི་དད་པ་དག་སྣང་བརླག་ཨ་ནི་གཅིག་གིས་གཅིག་གི་དཔེ་བླ་སློབ་བྱས་ཏེ་ཨ་ནི་གུས་ཞབས་བཏང་ན་དཔེ་དེ་ཕངས་པ་རེད། ད་དེ་རིང་ཁ་སང་དཔེ་དངོས་གནས་ཅིག་དགའ་ལྡན་དེ་ཚོ་དཔེ་ཡག་པོ་བྱེད་ཀྱི་འདུག་ཨ། ཨ་ནི་ཁྲི་རིན་པོ་ཆེ་ལ་ཕྱི་ལ་གསུང་ཆོས་གནང་། བྱང་རྩེ་ཆོས་རྗེ་བྱང་རྩེ་ལ་གནང་། ཤར་པ་ཆོས་རྗེ་ཨ་ནི་ཤར་རྩེ་ལ་གནང་། ཨ་ནི་དེ་འདྲས་བྱས་བྱས་དཔེ་གང་ག་ཅིག་ཐུགས་མཐུན་ཅིག་བཟོས་ཡོང་གི་འདུག་ཨ། དེ་ཚོ་མིག་ལྟོས་ཡག་པོ་འདུག་ཨ། ད་དགའ་ལྡན་པ་ཡིན་ན་དགའ་ལྡན་པའི་བླ་མ་རྐྱང་རྐྱང་བསྟེན་བསྟེན་ན་ཨ་ནི་འབྲས་སྤུངས་འབྲས་སྤུངས་རྐྱང་རྐྱང་ཡིན་ཟེར། སེ་ར་སེ་ར་རྐྱང་རྐྱང་ཡིན་ཟེར་གི་རེད། བཀྲ་ཤིས་ལྷུན་པོ་བཀྲ་ཤིས་ལྷུན་པོ་རྐྱང་རྐྱང་ཡིན་ཟེར་གི་རེད། ཨ་ནི་གཅིག་པ་གཅིག་ལ་མ་འདུས་པའི་ཆ་རོགས་བྱེད་ཀྱི་འདུག་བ། དེ་ཡིན་ཙང་ད་གང་ག་འདུག་ཚོ་རུག་རུག་བཟོ་ཡ་ཐབས་ཤེས་དང་དཔེ་གལ་ཆེན་པོ་རེད། བསྟན་པ་ཡུན་དུ་གནས་དགོས་ཀྱི་ཡོད་ན་དགེ་འདུན་ཐུགས་མཐུན་དགོས་ཀྱི་རེད། དགེ་འདུན་ཐུགས་མཐུན་བྱེད་ཡ་གི་ཐབས་ཤེས་ཡག་ཤོས་དེ་རེད་ད། དེ་མ་གཏོགས་ཅིག་ག་འདྲ་རུ་ཆགས་པ་རེད། ཁ་ནས་ང་ཚོ་ཐུགས་མཐུན་ཁྲིམས་གཙང་ཡིན། ཐུགས་མཐུན་ཁྲིམས་གཙང་ཡིན། ཐུགས་མཐུན་ཁྲིམས་གཙང་ལག་ལེན་ཐོག་ནས་ཐུགས་མཐུན་ཁྲིམས་གཙང་བྱེད་དགོས་རེད། ཁ་ནས་ཐུགས་མཐུན་ཁྲིམས་གཙང་ཕན་གྱི་མ་རེད་བ། དེ་ལག་ལེན་ཐོག་ནས་བླ་སློབ་ཆགས་ཚར་སོང་ན་དམ་ཚིག་གཙང་མ་ཡིན་པ་རེད་བ། དེ་ནི། དཔེར་ན་ང་འདྲ་བོ་ཅིག་ཡིན་ན་སྔ་མ་འབྲས་སྤུངས་ཅིག་ག་ཚོད་རེད། འཇང་དགུན་ཆོས་འགྲོ་དུས་དགོན་པ་གཞན་པ་འགྲོ་བའི་སྣང་བ་ཞིག་མ་གཏོགས་མེད་ཡ། ད་འཇང་དགུན་དུ་འགྲོ་དགོས་རེད་ཟེར་དུས་པའི་དགོན་པ་གཞན་པ་ལ་འགྲོ་བའི་བཟོ་རེད་ཅིག་ད་ཕྱིས་སུ་མི་འབྲས་སྤུངས་དང་དགའ་ལྡན་དང་ད་དེ་ཚོ་གི་ཅིག་བླ་མ་སྐྱེས་བུ་དམ་པ་མང་པོ་སྐུ་མདུན་ནས་གསུང་ཆོས་ཞུས། གསུང་ཆོས་བྱས་པས་དེ་འབྲེལ་བ་ཞུས་པས་སེམས་ཐག་ཉེ་བོ་ཞེ་པོ་ཆགས་བྱས། ཅིག་འབྲས་སྤུངས་ཟེར་དུས་སོ་སོའི་ཅིག་གྲྭ་ཚང་ཡིན་པའི་བཟོ་རེད་ཅིག་ཨ་ནི་དེའི་ནང་ལོགས་ལ་ཡ། ཨ་ནི་གང་ག་ངོ་རེ་ཤེས། ཨ་ནི་སྔོན་མ་ཅིག་ལུང་དང་ཁྲིད་ཞུ་དུས་མཉམ་དུ་འཛོམས་ཡོང་གི་རེད། དཔེར་ན་སྒོ་མང་རྒན་ཡོན་ཏན་འདྲ་བོ་རྒྱབ་ཚུལ་ཞིག་རྒན་གྱིས་གསུང་ཆོས་གནང་དུས་དེ་སླེབས་དུས་སྒོ་མང་གང་ག་དེ་འདྲེས་འགྲོ་གི་འདུག་བ། རྒན་དཔལ་ལྡན་གྲགས་པ་དང་ད་ནི་དེ་འདྲ་རིང་སྲོང་རིན་པོ་ཆེ་འདི་འདྲ་གསུང་ཆོས་གནང་དུས་ཨ་ནི་ག་ས་བློ་གསལ་གླིང་མཁས་པ་ཚོ་གང་ག་མཉམ་དུ་འདྲེས་འགྲོ་གི་འདུག་བ། དེ་བྱུང་དུས་གང་ག་སེམས་ཐག་ཉེ་བོ་ཆགས་བྱས་ཨ་ནི་གཅིག་གིས་གཅིག་གི་དཔེ་ག་རེ་ཟེར་དགོས་རེད་ད། གཅིག་དགེ་ཕྲུག་གཅིག་པའི་བཟོ་ཆགས་འགྲོ་གི་འདུག་བ། ཨ་ནི་དེ་ལ་བརྟེན་ནས་དེའི་གྲྭ་ཚང་དེ་ལ་དཔེ་དད་པ་སྐྱེ་གི་འདུག་བ། ཨ་ཙི་ད་འདིའི་གྲྭ་ཚང་དེ་ནང་མཁས་པ་འདི་འདྲས་ཕེབས་ཤག་ཨ་ཙི་ད་དཔེ་ཞིག་རེད་བསམ་བསམ་འདྲ་བོ་ཅིག་གིས་ཨ་ནི་སོ་སོའི་སེམས་ཀྱི་གཏིང་ནས་མིས་ལབ་མ་དགོས་པ་ཐོག་ནས་སོ་སོ་གི་དད་པ་འཕེལ་ཡོང་གི་འདུག་བ། དེ་གིས་ཨ་ནི་གུས་ཞབས་རང་བཞིན་གྱིས་སླེབས་ཀྱི་འདུག་བ། འོ་དེ་འདྲས་བྱས་འོང་དུས་ཨ་ནི་ཁོ་ཚོའི་གྲྭ་ཚང་ང་ཚོའི་གྲྭ་ཚང་ཟེར་གི་བསམ་བློ་དེ་འཁོར་གི་མི་འདུག་བ། གཅིག་པ་འདྲ་བོ་མ་གཏོགས་ཅིག་གིས། དེ་འདྲས་མེད་ན་ང་ཚོ་རྐྱང་རྐྱང་ཡིན་ལབ་ན་ཡོང་ཡོད་མ་རེད། མ་གཞི་སྔོན་མ་རྒན་ལབ་པར་རྒན་གྲགས་པ་དགེ་ལེགས། གོ་རྒན་གྲགས་པ་དགེ་ལེགས་ད་སྐད་གྲགས་ཆེན་པོ་རེད་བ། ཕྱག་དཔེ་ཡག་པོ་ཞུ་རེད་བ། ང་ཚོ་ཡི་གེ་མི་ན་ལི་ལ་གསུང་ཆོས་ཞུ་བ་མཉམ་དུ་ཡོད་རེད། མི་ན་ལི་དེ་རྒྱབ་ལོགས་རི་སྒང་དེ་བས་ང་ཚོ་འཆམ་འཆམ་འགྲོ་རེད། ཨ་ནི་ང་ཚོ་སྐད་ཆ་རེ་བཤད་ཅིག་བཤེས་གཉེན་དེ་ཚོའི་སྐོར་ལ་སྐད་ཆ་བཤད་ཅིག་འགྲོ་ཡིན། ཨ་ནི་རྒན་གྱིས། ད་འབྲུག་སྒྲ། ད་མདོ་སྡེ་རྒྱན་ནས་བཤད་པའི་མཚན་ཉིད་དེ་ཉུང་དྲགས་ད་ས། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་བཟོད་བརྩོན་བཅས་ལམ་རྒྱུན་ཞུགས་སྨྲ་མཁས་ལྡན་ཟེར་དེ་ད་ཉུང་དྲགས་རེད་ས། དེ་སྒང་ལ་སྣོན་པ་རྒྱག་དགོས་རེད་ས། སྣོན་པ་མ་བརྒྱབ་ན་ནི་དེང་སང་དེ་བླ་མ་ཆགས་ཀྱི་མ་རེད་ད་ས། ག་རེ་རྒྱག་དགོས་རེད་ཟེར། གྲྭ་ཚང་གཅིག་པ་ས། དེ་སྒང་ལ་ད་དེ་སྒང་ལ་གྲྭ་ཚང་གཅིག་པ་དགོས་རེད་ད་ས། དེ་ད་དུང་དེའི་ཚིག་མ་རེད་ས། ཕ་ཡུལ་གཅིག་པ་དགོས་རེད་ས། དེ་ནི་དངོས་གནས་ད་བཤེས་གཉེན་མཚན་ཉིད་ཚང་གི་རེད་ཟེར་ད། ད་དེ་ཡིན་ན་ད་ཆོས་ཞུ་ས་ཆགས་ཀྱི་ཡོད་རེད་མ་གཏོགས་མདོ་སྡེ་རྒྱན་ནས་བཤད་པའི་མཚན་ཉིད་དེ་གཅིག་པོ་ལ་མི་བླ་མ་བསྟེན་གྱི་མ་རེད་ད་ཟེར། དེ་ཚོ་ཁྱབ་སྒྲོག་བྱེད་དགོས་རེད་ད། དེ་བྱེད་དུས་ཨ་ནི་ཆོས་དང་འཇིག་རྟེན་འབྲེལ་ཡོང་གི་འདུག་ཨ། སོ་སོ་དགེ་ཕྲུག་གཅིག་པའི་བླ་མ་གཅིག་རྐྱང་རྐྱང་སྐོར་ལ་འགྲོ་བསྡད་ཡ། སོ་སོའི་ཕ་ཡུལ་གཅིག་པ་གཅིག་བླ་མ་རྐྱང་རྐྱང་འགྲོ་བསྡད་ཡ། དེ་བྱས་སོང་ན་ཁོ་ལ་ཏོག་ཙམ་འཇིག་རྟེན་འབྲེལ་གྱི་འདུག་ཨ། ང་ཚོས་ཆོས་ཟེར་གྱི་བྱས་འོང་དུས་ཆོས་གཙང་མ་བྱས་འགྲོ་དགོས་རེད་བ། གཞུང་རྒྱུད་རྒྱ་གཞུང་ནས་བཤད་པའི་བླ་མའི་མཚན་ཉིད་བསྟེན་མཚན་ཉིད་ཚང་གི་འདུག་ན་ང་ཚོ་དེ་གམ་འགྲོ་རྐྱང་རེད་མ་གཏོགས་ཅིག་གིས་དེ་ལ་ཡང་འདོད་ཡོད་འདོད་བྱས་ཡོད་མ་རེད། འདི་ཡིན་ཙང་རྒན་གྱིས་གསུང་ཡ་དེ་མ་རེད་ཟེར་ཡོད་མ་རེད། རྒན་མཁས་པ་རེད། ཁ་རི་ཁ་ཐུག་ད་ཡང་རྒན་ཡོད་པའི་ཅིག་མཁས་པ་གཉིས་པ་སྐྱོན་གསུང་མ་ད་ཁ་རི་ཁ་ཐུག་རེད་བ་ད། འོ་རྒན་དེ་གསུངས་སོང་། ང་ཚོ་དུས་མཉམ་དུ་ཡོད། ང་ཚོ་མི་ཁ་ཤས་ཅིག་ཡོད། དེ་ཡིན་ཙང་ད་ཐུགས་མཐུན་ཁྲིམས་གཙང་ཟེར་དེ་ནི་གལ་ཆེན་པོ་རེད། ད་བྱེད་ཡ་དེ་རྒན་རྣམ་པ་ཚོ་གིས་ད་ང་ཚོའི་མི་ཐོག་དེ་ལ་ང་ཚོས་བཟོ་དགོས་རེད་ད། ང་ཚོའི་མི་རབས་རྒན་པ་འགྲོ་ཚར་རེད་ད། འགྲོ་ཚར་རེད། ད་ང་ཚོའི་མི་ཐོག་འདི་ལ་ཡ་ད་དངོས་གནས་ཅིག་གདན་ས་གྲྭ་ཚང་དེ་གའི་དེ་ཕ་གཅིག་གཅིག་གཅིག་ཕ་ཁོ་ཚོ་གཅིག་གིས་གཅིག་གི་བས་གཅིག་སེམས་ཐག་ཉེ་བོ་ཞེ་པོ་ཅིག་སེམས་ཐག་ཉེ་བོ་ཞེ་པོ་ཅིག་ཨ་ནི་གཅིག་གིས་གཅིག་གི་ཕར་ཚུར་ཆོས་འབྲེལ་བཞག་བསྡད་པ་ན་དེ་ལས་ད་ཐུགས་མཐུན་ཁྲིམས་གཙང་ཟེར་ཡོད་མ་རེད། དེ་ཡིན་ཙང་ད་དུ་དགོངས་པ་བཞེས་ལ་ད་གང་ཡིན་ན་མེད་ང་རང་ཚོའི་མི་ཚེ་འདི་ལ་ང་རང་ཚོས་བསམ་ཤེས་བྱེད་དགོས་རེད་ད། ད་སངས་རྒྱས་ཀྱི་བསྟན་པ་ང་ཚོའི་ལག་པར་བཞག་ཡོད་རེད། ད་ཡར་བཞག་གི་ནི་ང་ཚོའི་ལག་པ་རེད། མར་མེད་པ་བཟོ་གི་ནི་ང་ཚོའི་ལག་པ་རེད། གང་ལྟར་ད། དེ་ཡིན་ཙང་ད་ང་ཚོའི་མི་ཐོག་དེ་གལ་ཆེན་པོ་ནི་རེད། ད་བློ་རྒྱ་ཆེན་པོ་བྱེད་དགོས་རེད། དཔེ་བློ་རྒྱ་ཆེ་ཙམ་ཕར་བྱེད། ཕུགས་རྒྱང་རིང་ཙམ་བསམ་བློ་བཏང་། ཅིག་ད་སྤྱིར་སངས་རྒྱས་ཀྱི་བསྟན་པ་ཁྱད་པར་དུ་རི་བོ་དགེ་ལྡན་པའི་གི་ཨ་ནི་བསྟན་པ་དེ་ད་མ་ཉམས་པ་བྱེད་ཡ་དེ་ད་ང་ཚོའི་ལས་འགན་རེད་བ་ད། དེ་ཡིན་ཙང་ད་ལྟ་འདི་ནང་ལ་འདུག་ག་རྒྱལ་བའི་བསྟན་པ་རང་ཉིད་དང་མཚུངས་པའི་མཛད་པ་ཐུན་མོང་བསྟན་པ་ཨ་ད་ག་ཡོད་ལ་སོ་ག་སོ། འོ་དེ་འདུག་ག་ད་ངས་རང་ལྟ་ཕྱོགས་རང་ལྟ་ཕྱོགས་འཛིན་དོར་ནས་བསྟན་འཛིན་མཐུན་པ་ནི་དེ་འདུག་ག་རང་རང་ཤེད་ཚ་བོ་དེ་མེད་པ་བྱས་བྱས། རང་ལྟ་ཕྱོགས་འཛིན་དོར་ནས་བསྟན་འཛིན་མཐུན་པ་ནི་ལྟ་སྒོམ་སྤྱོད་གསུམ་མཐུན་པ་ལ་བྱས་པས། འོ་དེ་ད་དགེ་འདུན་ཚུལ་ཁྲིམས་ཟེར་དེ། ད་ནི་ཐུགས་མཐུན་ཁྲིམས་གཙང་ཟེར་འདུ་འབྲེལ་རེ་བྱས་ཐུགས་མཐུན་ཁྲིམས་གཙང་ཟེར་མ་གཏོགས་གཞན་ཁ་ལག་རེ་ཟ། ཡང་རྒྱབ་ལོགས་ཕར་ལོགས་ན་རྒྱབ་ལས་རྒྱབ་དེ་ན་ཐུགས་མཐུན་ཁྲིམས་གཙང་ཟེར་ཨ་ཡིན་གོ། ཁྲིད་ལས་དེ་བཀྲ་ཤིས་བདེ་ལེགས་ཟ་བྱས་ཨ་ཇ་ཡི་བཏུང་བ་རེ་ཇ་ཡི་བཏུང་། དེ་ཙམ་ལ་ཐུགས་མཐུན་ཁྲིམས་གཙང་ཟེར་གི་མ་རེད་པ། གཅིག་གིས་གཅིག་གི་སེམས་ཀྱི་གཏིང་ནས་དད་པ་དག་སྣང་འཕེལ་ཡ་དགོས་རེད་པ། དད་པ་དག་སྣང་འཕེལ་བ་ལ་ཨ་ལས་ཕ་གི་འདྲིས་དགོས་ཀྱི་འདུག་བ། ཁ་ལག་དང་མ་སོང་གཅིག་མ་ཟེར་ན་དེ་གྲོགས་ཐག་དགོས་མ་རེད་པ། མིག་བལྟས་པ་ཐག་དགོས་མ་རེད་པ། དད་པ་དག་སྣང་ཟེར་སེམས་ཀྱི་གཏིང་ནས་འཕེལ་དགོས་ཀྱི་འདུག་བ། དེ་ཡིན་ཙང་ང་ནི་བླ་མ་མང་པོ་ཞབས་ལ་གཏུགས་པ་ཡིན། དེ་སེམས་ལ་ཞེ་པོ་ཕན་སོང་། གཅིག་གིས་གཅིག་གི་དབྱེ་འབྱེད་དེ་ཁྱོན་མེད་པ་ཆགས་སོང་། དེ་ཡིན་ཙང་ཕན་ཐོགས་ནི་འདུག་གང་ལྟར་ད་སོ་སོ་སེམས་ཐག་རེད། ང་ནི་ཕན་ཐོགས་ཞེ་པོ་བྱུང་། ཅིག་འབྲས་སྤུངས་ཟེར་དུས་དཔེ་སེམས་ཐག་ཉེ་བོ་རེད། སོ་སོའི་ཁྲིད་སོ་སོའི་གྲྭ་ཚང་གཅིག་པ་སུ་རེད། དགའ་ལྡན་འགྲོ་ན་ད་ག་ནང་བཞིན། བཀྲ་ཤིས་ལྷུན་པོ་ད་རྟག་པར་ཕ་གིར་འགྲོ་བསྡད་པ་ཡིན་ཙང་སེམས་ཐག་ཉེ་བོ་ཡོད་རེད་བ། དཔེར་ན་ཆ་བཞག་ན་སྔོན་མ་དཔེ་ཆ་ལྟ་བའི་སྐབས་ལ་སེ་ར་སྨད་གྲྭ་ཚང་སྨད་ཀྱི་དགེ་བའི་བཤེས་གཉེན་ལ་ང་ཚོ་ཆོས་འབྲེལ་གྱི་བཞག་མ་མྱོང་བ། ད་ཕྱིས་སུ་རྒན་ཡེ་ཤེས་དབང་ཕྱུག་དང་། ཨ་ནི་ཅིག་དྭགས་པ་རིན་པོ་ཆེ་དང་། དགེ་བའི་བཤེས་གཉེན་རྒན་ཐུབ་བསྟན་རིན་